བླ་མ་ཟེར་དེ་སྔོན་ལ་ཡ་བླ་མ་ཟེར་དེ་ཅིག་མགོ་ཚོས་རྒྱུ་བླ་མ་ཟེར་དེ་ཁ་ཤས་ཅིག་པས་བླ་མ་ཟེར་དེ་པས་གར་ཤོར་བས་ཅིག་བསམ་བློ་ཞིབ་པོ་བཏང་སྟེ་བླ་མ་ཟེར་དུས་ཙང་པས་མགོ་རྙོག་པོ་ཞེ་པོ་ཅིག་བཟོ་བཞག་འདུག་བ། བླ་མའི་མཚན་ཉིད་ཟེར་དུས་ཅིག་མགོ་རྙོག་པོ་ཞེ་པོ་ཅིག་བཟོས་པས་སོ་སོའི་ཨ་ཙང་ཧ་གོ་ཡ་མེད་སྐྱོ་རེད་པ་ཅིག་འདུག་བ། པ་ཅིག་པས་ཟི་ལིང་པུ་ལིང་རེད་པ་ཅིག་བཟོས་བཞག་དུས་ཙང་ནས། ད་བླ་མ་ཟེར་དུས་ག་འདྲ་ཞིག་དགོས་པ་རེད་དེ་སོ་སོས་ཡག་པོ་ཧ་གོ་མ་ད། དོན་དག་རྡོག་རྡོག་དེ། ད་ཧ་མ་གོ་དུས་ཨ་ནི་ངས་ཁོ་རང་ཚོ་ཅིག་ལ་ང་ཞུ་སྔོན་ལ་ཅིག་བླ་མ་བླ་མ་ཟེར་མང་ལ་ཁོ་རང་སྔོན་ལ་ཁྱེད་རང་གིས་པས་འདི་འདྲ་རེད་པ་ཞིག་བསམ་བཏང་འདུག་འདུག་ཟེར་ཅིག་གྲོགས་པོ་བློས་ཐུབ་རེད་པ་ཅིག་དགེ་བའི་གྲོགས་པོ་བློས་ཐུབ་པ་རེད་པ་ཅིག་གྲོགས་པོ་བཟང་པོ་རེད་པ་ཅིག་ཟེར་ཁྱོད་རང་བསམ་བློའི་ནང་འཁོར་གྱི་རེད་པ། གྲོགས་པོ་བཟང་པོ་ཟེར་བསམ་བློའི་ནང་འཁོར་ཐུབ་ཀྱི་ཡོད་པ་ཡིན་ཙང་ད་གྲོགས་པོ་དེ་ལ་ཏིས་པས་སྣོན་པ་རེད་པ་ཅིག་བརྒྱབ་བྱས་ཅིག་དགེ་བ་ཆོས་སྒྲུབ་པའི་གྲོགས་པོ་བློས་ཐུབ་རེད་པ་ཅིག་དེ་འདྲ་ཅིག་བ། དེ་འདྲ་ཅིག་བསམ་བློ་བཏང་མི་འདུག་གས། ཨོ་དེ་འདྲ་ཅིག་བསམ་བློ་བཏང་སོང་ཨ་ནི་ག་ལེ་ག་ལེ་ཅིག་བླ་མ་ཟེར་དེ་གཞན་མ་གཏོགས་ཁ་ཤས་ཀྱིས་པས་བླ་མ་ཟེར་དུས་ཙང་པས་མགོ་རྙོག་པོ་རེ་ཞུ་ཅིག་ད་ཅིག་བླ་མའི་མཚན་ཉིད་ཟེར་དུས་ཙང་ནས་པས་ཅིག་སོ་སོས་ཧ་གོ་ཡ་མེད་པར་ཅིག་ཕར་བཟོས་བྱས། ཨ་ནི་ད་ཅིག་བླ་མ་ཟེར་དུས་ཙང་འདི་འདྲའི་དེ་འདྲའི་རེད་ཅིག་གོ་མེད་ཚོར་མེད་རེད་ཅིག་ངང་ནས་པས་ད་ཅིག་སྐྱབས་སུ་འགྲོ་བླ་མ་བསྟེན་བསྡད་ཡ་རེད་འདི་ཡོང་བསྡད་ཀྱི་འདུག་བ། དེ་ཆོག་ཟེར་གྱི་མི་འདུག་བསམ། ད་དེ་ནས་གཉིས་པ་དེ་ག་རེ་རེད་ཟེར་ན། ཁོང་གིས་ད་བླ་མ་དེ་གི་པའི་ལུས་ངག་ཡིད་གསུམ་གྱི་སྤྱོད་པ་ཟེར་ན་འདྲ་འདུག་སྒོ་གསུམ་གྱི་པའི་ཡོན་ཏན་དེ་གི་སོ་སོའི་གི་ག་རེ་ཞུ་རེད། ད་པའི་ད་པའི་ཡིད་རེ་བ་ཚིམ་བྱས། ད་དཔེར་ན་འདི་འདྲ་རེ་བྱས་ན་དཔེར་ན་འཁྲུག་པ་རེ་བ་ཅིག་བརྒྱབ་པ་ཡིན་ན་ཡང་མི་གཅིག་ལ་འཁྲུག་པ་བརྒྱབ་པ་ཡིན་ན་ཡང་ད་དངོས་གནས་དྲང་གནས་དེ་ག་ཙམ་ཅིག་འཁྲུག་པ་རེ་བ་ཅིག་ཐེབས་ཆག་རེ་བ་ཅིག་བརྒྱབ་པ་ཡིན་ན་ཨ་ནི་ད་ཅིག་ཁོ་ཡིད་ཚིམ་པོ་རེ་ཅིག་ཡོང་གི་མ་རེད་པ། ད་དངོས་གནས་དྲང་གནས་ཕ་གར་ཤོར་ཡ་ཅིག་པས་ཤི་འཛིང་རེ་བ་བརྒྱབ་བྱས་སྔོན་ལ་ཤི་འཛིང་རེ་བ་ཅིག་དགོས་བྱས་ཅིག་ཡག་པོ་དེ་འཛིང་ནས་དེ་ནས་སོ་སོ་ཕམ་ཡ་ཕམ་སོང་ན་ད་པས་ཁམས་སྐད་རེ་བ་བྱས་ན་ཕམ་ཡ་ཕམ་གི་རེད་སོང་ན། དེ་ནི་ད་ཅིག་ཡོད་རེད། ད་ཁྱོད་རང་ཡིན། ད་ང་རང་ཕམ་སོང་། ད་ཁྱོད་རང་རང་ཡིན་ཟེར་བའི་གར་སྙིང་ཐག་པ་ནས་ཁོ་རང་ལ་པའི་ངོས་འཛིན་རེ་བ་གསལ་པོ་རེ་བྱས་བྱས་ཁོ་ཅིག་གར་ཤོར་ད་པའི་ཁོ་རང་ལ་པའི་སྙིང་ཐག་པ་ནས་ད་ཁྱོད་རང་དཔའ་བོ་རེད་ཤག་ཕོ་རྒོད་པོ་རེད་ཤག་ང་རང་གང་རེད་མི་འདུག་ཟེར་རེ་ཅིག་ཁོ་ག་རེ་རེ་ཅིག་པའི་དཀར་ནག་རེ་ཅིག་མ་སོང་ནས་དབྱེ་བ་པའི་གསལ་པོ་བྱས་རེ་བྱུང་དགོས་རེད་པ། འོ་ད་དེའི་བཟོ་རེ་བྱས་བྱས་ད་སྔོན་ལ་ཡ། གར་སོ་བླ་མའི་གི་ཡོན་ཏན་དང་བླ་མ་དེ་ཡོན་ཏན་ཆེན་པོ་ཞིག་རེད་འདུག་མི་འདུག་ཨ་ནི་རང་ལས་པའི་ཡོན་ཏན་ཆེ་བ་ཞིག་རེད་འདུག་མི་འདུག་གོ་གར་སོ་ཕ་ཅིག་གར་སོ་ཁོ་དབྱེ་སེལ་བྱས་བྱས་ཨ་ནི་ཐ་མ་དེ་ལས་པའི་རང་ལས་ལྷག་པ་ཅིག་དང་རང་ལས་པའི་མཆོག་ཏུ་གྱུར་པ་ཅིག་ཡིན་པར་ངོ་ཤེས་སོང་ན་དེ་ནས་དཔེ་ནི་དེ་གི་པའི་གར་སོ་ད་ཅིག་པའི་སོ་སོའི་གི་པའི་དེ་ལ་ཡ་པའི་གར་སོ་རེད་པའི་བརྒྱ་ཆ་100་ཐམ་པའི་པའི་ངོས་ལེན་བྱས་བྱས་ཨ་ནི་འདི་འདྲའི་ཐོག་ནས་ད་གང་ལྟར་སོ་སོའི་གི་ད་ལུས་ངག་ཡིད་གསུམ་པའི་ག་སོ་སོའི་ང་རྒྱལ་གྱི་གོང་པ་མ་ཤར་རེ་མ་བཏང་བྱས་དེ་བླ་མ་དེ་ལ་ཡ་ཁོ་བསྟོད་བརྗོད་བྱ་ཡོང་གི་རེད་པ། ད་དེ་ཅིག་དེ་ག་སྐྱབས་སུ་མཆི་ཟེར་བ་ཡོང་གི་མ་རེད་པ། ད་ཡིན་ན་དངོས་སུ་ཅིག་ད་གིན་ཟེར་བ་ནང་བཞིན་པའི་འཁྲུག་པ་བརྒྱབ་པ་ནང་བཞིན་ཟེར་ན་འདྲ། ད་གང་ལྟར་དངོས་སུ་ཕ་གིའི་སྐྱོན་ཡོན་གྱི་པའི་དབྱེ་འབྱེད་རུ་གསལ་པོ་བྱས་ན་མ་གཏོགས་ད་ག་སྐྱབས་སུ་མཆི་ཟེར་བ་གཅིག་པུས་སེམས་ཀྱི་ནང་ལོགས་ལ་དངོས་གནས་དྲང་གནས་ཅིག་ག་རེ་ཁོ་ད་ད་དེ་འདྲའི་འདྲ་ཅིག་ཡིན་བསམ་བསམ་རུ་ཅིག་དྲན་གྱི་རེད་པ། ད་དེ་འདྲའི་བྱས་ན་ཡང་འགྲིག་གི་མ་རེད། དེ་འདྲའི་རུ་ཅིག་བྱེད་དགོས་ཡ་རུ་གལ་ཆེན་པོ། ད་གང་ལྟར་ཡང་དེ་འདྲའི་རུ་བྱས་བྱས་དེ་ད་འོ་ཡ། པའི་ཡོན་ཏན་གྱི་ཆ་ནས་པའི་རྩལ་ཅི་ཐུབ་གང་ཐུབ་བྱས་ནས་ཡོང་དགོས་རེད་པ། མི་གཅིག་ལ་ང་ཚོ་ད་ལྟ་ཅིག་སྐྱིད་པོ་རྒྱག་པ་རེད་བསམ་མ་རེད་པ། ད་ཅིག་ག་རེ་ཟེར་ད། ད་ག་འདྲ་ཅིག་ཡིན་ན་པའི་བློ་ཁ་རེ་བ་ཁེངས་རོགས་བྱེད་དགོས་མ་རེད་ད། མདོར་ན། དད་པ་རེ་ཅིག་མེད་པའི་རྐྱེན་ཡིན་ན་རེད། མོས་གུས་མེད་པའི་རྐྱེན་ཡིན་ན་འདྲ། དག་སྣང་མེད་པའི་རྐྱེན་ཡིན་ན། བླ་མ་ག་འདྲ་མོ་ད་པའི་ག་ལ་གང་འཚམ་པའི་ཅིག་པའི་སངས་རྒྱས་བཅོམ་ལྡན་འདས་ལྟ་བུ་དང་། ཨ་ནི་དེའི་སྲས་པའི་བྱང་ཆུབ་སེམས་དཔའ་དང་དགྲ་བཅོམ་པ་ལྟ་བུ་དེ་འདྲ་དེ་ཡོད་མ་རེད། དེ་ཡིན་མིན་ག་ལ་གང་འཚམ་རེ་ཡོད་བསྡད་པ་དེ་ཚོ་ལས་དད་པ་ཅིག་སྐྱེ་རོགས་བྱེད་དགོས་མ་རེད། ད་དེ་ལ་ཅིག་ངས་ལ་སྒྲོ་འདོགས་རེ་བྱས་ཨེ་ཐུབ་བལྟས། དེ་འདྲའི་དེ་འདྲ་བྱེད་དུས་ཙང་ནས་ཐ་མ་རེ་དུས་ཙང་ནས་གཞན་དག་ཕར་བཞག་ནས་སོ་སོ་ལས་གྲོགས་པོ་ཇི་ལྟར་ཐོབ་ས་མ་རེད་ད། གྲོགས་པོ་ཐོབ་པར་བྱས་ནས་ངས་ན་ཅིག་མི་གཞན་དག་ཡོན་ཏན་རེ་ཅིག་མི་གཞན་དག་གི་པའི་གར་ཤོ་པའི་ཅིག་གི་བཟང་པོ་ཡིན་པའི་ཅིག་བཟང་པོ་རུ་ཏོག་ཙམ་བཤད་དགོས་རེད་མ་གཏོགས། མི་གཞན་དག་ཚང་མ་ནག་པོར་བཏང་རང་གཅིག་པུ་དཀར་པོ་ལུས་སོང་ན། དེ་ནི་ཕོ་རོག་དཀར་པོ་ཆགས་འགྲོ་གི་རེད། དེ་ཕོ་རོག་དཀར་པོ་ཀོ་ཨ་ཀོ་ཨ་བསྡད་བསྡད་ཡ་རེད་མ་གཏོགས། དེ་ནི་གྲོགས་པོ་རྙེད་ཀྱི་མ་རེད། བྱས་ཙང་གྲོགས་པོ་ཅིག་དགོས་པ་ཡིན་ན་ཡང་གཞན་དག་གི་ཡོན་ཏན་ལ་དཔེ་ཅིག་ག་རེ་ཞུ་རེད་པས། དཔེ་ག་རེ་ཞུ་རེད། བརྩི་མཐོང་ཆེན་པོ་རུ་བྱས་བྱས་ཡོན་ཏན་ཅིག་རྙེད་ཐུབ་བལྟས་ནས་ཅིག་བཟང་པོ་ལ་བཟང་པོ་བཤད་པ་རུ་དེ་འདྲ་བྱས་པ་ཡིན་ན་མ་གཏོགས་གཞན་གྲོགས་པོ་ཅིག་རྙེད་ཐུབ་མ་རེད་པ། ལྷག་པར་དུ་དེང་སང་གི་དུས་སུ་དུས་སྙིགས་མ་ལྔ་བདོ་བའི་དུས་ཚོད་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཅིག་ཆོས་དགེ་བ་ལ་སྤྱོད་པ་ནི་ཉིན་མོའི་སྐར་མ་ལྟ་བུ་སོང་། དེ་འདྲའི་དེ་ལ་དཀོན་པའི་འདུ་ཤེས་སྐྱེས་ནས། གང་ཟག་གཅིག་ལ་དེ་ནི་དཔེ་ཅིག་ཡོན་ཏན་བཟང་པོ་སྣ་འགའ་ཅིག་ཡོད་པ་ཡིན་ན་ཡང་དེ་ལ་དཔེ་སངས་རྒྱས་དངོས་མཐོང་བ་ལྟ་བུའི་དེ་ནི་དཔེ་རྙེད་དཀའ་བའི་འདུ་ཤེས་སྐྱེས་ནས། ད་དེ་ལ་དཔེ་རྩ་ཆེན་པོ་བརྩིས། ཨ་ནི་གལ་ཆེན་པོ་བརྩི་དགོས་ཡ་རེད་པ། དེ་འདྲ་ཅིག་གི་དུས་ཚོད་ལ་ཡར་སླེབས་བསྡད་ཡོད་རེད་པ། དཔེར་ན་ཆ་བཞག་པ་ཡིན་ན། ད་ཁྱོད་རང་དཔེ་ས་ཆ་རུ་གཅིག་ལ་འགྲོ་དགོས་ཡོད་པ་བྱས་རེད་པ། ས་ཆ་ཡོད་ད་དཔེ་དམིགས་ཡུལ་རུ་ས་ཆ་རུ་གཅིག་ལ་དཔེ་གལ་ཆེན་པོ་ཞེ་པོ་ཅིག་ལ། ད་དཔེར་ན་འདུག་སེ་ལབ་ན་འགྲིག་གི་རེད་པ། དཔེ་ཅིག་བང་མཛོད་རུ་ཅིག་སྔོན་མ་སྔོན་མ་དཔེར་ན་རྒྱལ་པོ་སྲོང་བཙན་སྒམ་པོས་བང་མཛོད་རུ་ཅིག་ས་འོག་ཏུ་བ་ཅིག་ལ་བང་མཛོད་ཆེན་པོ་ཞེ་པོ་ཅིག་བཟོས་ཡོད་ག་ཅིག་ཡོད་རེད་ཟེར་གོ་མ་ད་ཡང་། བང་མཛོད་རུ་ཅིག་ས་འོག་ཏུ་བ་ཅིག་བང་མཛོད་ཆེན་པོ་ཞེ་པོ་ཅིག་ད་དེའི་ནང་ལ་དཔེ་གསེར་དང་དངུལ་དང་ད་དཔེ་ག་རེ་རིན་པོ་ཆེ་ལ་སོགས་པ་མང་པོ་ཞིག་ཡོད་པ་བྱས། ཨ་ནི་དཔེ་ལོ་རྒྱུས་ཀྱི་དཔེ་ག་རེ་ཟེར་བའི་ཡིག་ཆ་ཡང་མང་པོ་ཞིག་ཡོད་པ་བྱས། ད་དེ་འདྲ་ཅིག་ཡོད་པ་ཡིན་ན་ད་མི་མང་པོ་ཅིག་གིས་དེ་ལ་ཡང་དོ་སྣང་བྱེད་བྱས། ད་དེ་ཅིག་འགྲོ་དགོས་འདུག་བསམ་པ་རེ་དྲན་གྱི་རེད་པ། ཡིན་ན་དེ་འགྲོ་དགོས་འདུག་བསམ་དྲན་པ་རེད་མ་གཏོགས་དེ་འགྲོ་ལུགས་འགྲོ་སྟངས་ག་འདྲ་འགྲོ་དགོས། ལམ་ཁ་ག་འདྲ་འགྲོ་དགོས་ཡོད། སྒོ་ག་པར་ཡོད། དེ་དཔེར་ན་ས་འོག་དེ་ནས་འགྲོ་དགོས་ན་སྒོ་ག་ནས་འགྲོ་དགོས་ཡོད་ཧ་གོ་གི་མ་རེད། ད་ཧ་མ་གོ་དུས་ད་དེ་ཧ་གོ་མཁན་གྱི་མི་དེ་འཛམ་བུ་གླིང་ག་པར་ཡོད་ན་ཡང་ཤར་ལྷོ་ནུབ་བྱང་ག་པར་ཡོད་ན་ཡང་ད་འཚོལ་ནས་དཔེ་འགྲོ་སོང་ཁ་མེད་སྣ་མེད་བཏང་ནས་ད་འཚོལ་ནས་འགྲོ་དགོས་རེད་པ། ད་དེ་ཅིག་འཚོལ་ནས་ཅིག་འགྲོ་དུས་ཐ་མ་རེ་དུས་ཙང་ནས་དེ་ཤེས་མཁན་དེ་མི་དེ་དཔེ་མི་གཤིས་ཀ་ངན་པ། ཁ་ནས་དཔེ་ཅིག་ཚིག་གྱོང་མ་གཏོགས་དཔེ་སྐད་ཆ་ཡག་པོ་བཤད་མི་ཤེས་མཁན། ད་གང་ལྟར་དཔེ་ཅིག་སྐད་དང་སྨད་དང་ད་གང་སོགས་རེད། ད་དེ་འདྲས་རེད་ཅིག་ཟེར་བསྡད་མཁན་དེ་འདྲས་ཅིག་མི་ཅིག་ཐུག་རེད། ད་དེ་མི་ཞིག་ཐུག་དུས་ཙང་ནས་ད་ཁོས་མ་གཏོགས་ཅིག་འཇིག་རྟེན་སུ་གཅིག་གིས་ད་དེ་ལམ་ཁ་དེ་ཤེས་ཀྱི་ཡོད་མ་རེད། དེ་མ་ཤེས་དུས་ད་ཁོ་ལ་དེ་ནི་དཔེ་ལས་མ་འགྲུབ་རང་འགྲུབ་རེད་པ། ད་ཐུགས་རྗེ་གཟིགས། ད་ཁོ་རྡུང་ན་ཡང་རྡུང་། ཚིག་ངན་སྨྲས་ན་ཡང་སྨྲས། ད་གང་ལྟར་ཡང་ཁོ་རང་ལ་སྐྱབས་གནས་བཅའ་ཡ་རེད་མ་གཏོགས་གཞན་གང་མེད་རེད་པ། ག་རེ་ཟེར་ན་ཁོ་ལ་ཡོན་ཏན་གཅིག་མ་གཏོགས་ཡོད་མ་རེད། ད་དོན་དག་འདི་ཐོག་མི་དེ་ལ་ཡོན་ཏན་གཅིག་དེ་ག་རེ་རེད་ཟེར་ན་ཁོའི་ལམ་ཁ་དེ་ཤེས་ཀྱི་ཡོད་རེད། སྒོ་ག་པར་ཡོད་ཧ་གོ་གི་ཡོད་རེད། ད་དེ་རིང་ཡིན་དུས་ཙང་ད་ཚང་མ་རེད་དུས་ཙང་ནས་ཨ་ནི་ད་ཁོ་དཔེ་ཅིག་ཁོས་ཅིག་ག་རེ་ཟེར་ད་པ་ལམ་ཁ་དང་ཨ་ནི་སྒོ་དེ་ག་པར་ཡོད་མེད་ཅིག་ཤེས་བྱས། ཨ་ནི་ཁོ་ད་དེ་ག་རེ་ཡིན་ན་དེ་བང་མཛོད་དེ་ནང་བདེ་བླག་ཏུ་འགྲོ་ཐུབ་པ་རེད། དེ་ནི་ཤེས་དགོས་རེད་པ། འོ་ད་དེའི་བཟོ་འདྲ་བྱས་བྱས། ད་དེང་སང་སྙིགས་མ་ལྔ་བདོ་བའི་དུས་ཚོད་ལ་ཡ། དཔེ་དངོས་གནས་དྲང་གནས། གང་ཟག་གཅིག་ལ་ཡོན་ཏན་སྣ་གཅིག་མ་གཏོགས་མེད་པ་ཡིན་ན། ད་དེ་དཔེ་སྐྱབས་སུ་མཆི། ངོ་མཚར་ཆེ། དེ་ནས་དཔེ་ག་རེ་ཟེར་ད། བཀའ་དྲིན་ཆེ་སྙམ་པ་རེད་པ་ཅིག་དེ་འདྲའི་ཅིག་གི་དཔེ་བློ་སྐྱེ་དགོས་ཡ་ཅིག་དུས་ཚོད་ལ་ཕལ་ཆེར་སླེབས་ཡོད་རེད་བསམ། དེ་འདྲ་རེད་པ་ཅིག་དྲན་གྱི་འདུག་དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན་ང་རང་འདྲ་བོ་ཅིག་ལ་ཡ་ཅིག་དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན། དཔེར་ང་ཆུང་ཆུང་སྐབས་ལ་ཡ་ལོ་3-4-5འི་སྐབས་ལ་ཡ་ད་ཁོ་སྤུ་གུ་བྱིས་པ་བསམ་མེད་འདྲ་བོ་ཅིག་རེད། དེའི་སྐབས་ལ་ཡ་ཅིག་སྐད་ཆ་རེ་བཤད་པ་ཡིན་ན་མི་ཚོས་ཅིག་སྤུ་གུའི་སྐད་ཆ་རེད་ཟེར་གྱི་རེད་མ་གཏོགས་མི་རྒན་པའི་སྐད་ཆ་རེད་ཅེས་མཐོང་བཞག་གི་མ་རེད་པ། ཡིན་ན་ཡང་སྐབས་དེ་དུས་ཙང་ནས་ངས་སྔོན་མ་ནས་མང་པོ་བཤད་ཚར་རེད། སྐབས་དེ་དུས་ཙང་ང་ཚོའི་ཕ་ཡུལ་ལ་ཅིག་སྟོན་ཁ་སེམས་ཅན་བཤས་བཏང་པའི་སྐབས་ལ་ཡ། ད་སེམས་ཅན་དེ་ཚོ་ང་ཚོའི་ཕ་ཡུལ་ལ་སེམས་ཅན་བསད་དུས་ཙང་ནས་སེམས་ཅན་གྱི་ཁ་ཕྱེ་བ་རེད་པ། ད་ང་ཚོའི་སྤུ་བོ་ཟེར་བ་དང་། སེམས་ཅན་གྱི་ཁ་དེ་ཕར་བསྡམས་ནས་དབུགས་བཀག་ནས་བསད་བཞག་དཀའ་ལས་ཞེ་པོ་རེད། ད་དེ་ཞེ་དྲག་ཚ་པོ་ཡོད། ད་དེའི་སྐབས་ལ་ཡང་ང་དེ་དུས་ཙང་ནས་ཨ་ནི་དཔེ་ངུ་ནས་དཔེ་འཕག་འཚག་བརྒྱབ་ནས་ཨ་ནི་དཔེ་བསྡད་རོགས་བྱེད་དགོས་མ་རེད། དེ་དུས་ཙང་ནས་ཅིག་སྙིང་རྗེའི་ཚོར་བ་ཟེར་མ་རེད་པས། ད་དེ་གང་སོང་ད་སྙིང་རྗེ་ཟེར་མ་རེད་པས། ཅིག་བརྩེ་བའི་ཚོར་བ་འདྲ་ཟེར་མ་རེད་པས། དེ་འདྲའི་རིགས་ཅིག་ཡོང་བསྡད་ཡོད། ད་དེ་དུས་ཙང་ནས་ད་སྤུ་གུ་ལོ་3-4-5རེད་པ་ཅིག་རེད། དེའི་གི་ཚོར་བ་རེད་པ་ཅིག་རེད། དེ་ཡིན་དུས་ཙང་ད་དེ་ཁོ་སྤྱིར་བཏང་བྱས་ན་མཐོང་ཞག་རིང་རུ་ཅིག་གང་ཡོད་མ་རེད་པ། ད་སྤུ་གུ་ཅིག་བསམ་བློ་རེད། ད་ཡིན་ནའི་ད་ལོ་ཆེ་རུ་ཆེ་རུ་ཅིག་སླེབས། ཨ་ནི་ཅིག་གི་གསུང་རབ་མང་པོ་ཅིག་ལ་ལྟ་གི་གོ་སྐབས་ཡིན་ན་ཡང་ཐོབ། ཨ་ནི་དགེ་བའི་བཤེས་གཉེན་མང་པོ་དང་མཇལ། ཨ་ནི་ད་ནང་བཞིན་ཅིག་ཆོས་མཐུན་གྱི་གྲོགས་པོ་ཡང་མང་པོ་དང་ཐུག་དེ་འདྲ་བྱས་ཡོང་དུས་ཙང་ཨ་ནི་ག་ལེ་ག་ལེ་ཅིག་ཆོས་ཀྱི་ཐོག་ནས་དཔེ་ག་རེ་ཟེར་ད་ག་རེ་ཟེར་ཐ་སྙད་ཀྱི་ཐོག་ནས་ཅིག་གི་ད་ཁོ་ཅིག་གོ་བ་རུ་དེ་སྔར་ལས་བཟང་དུ་རུ་ཕྱིན་པ་རེད། དེའི་ཁ་ཐུག་ལ་འདུག་སེ་ཕར་བསམ་བློ་བཏང་དུས་ཙང་། ང་ད་ལྟ་བར་དུ་ཅིག་ཆོས་སློབ་སྦྱོང་བྱེད་ཁ་བྱེད་ཁ་བྱས་ཡིན་ཟེར་ཉམས་ལེན་ད་ཉམས་ལེན་དེ་ཅི། ཉམས་ལེན། བྱེད་ལ་མ་བྱེད་ལ་དེ་འདྲ་རེད་དུས་ཙང་ད་དེ་འདྲ་གང་ལྟར་ཡང་པས་དེ་དག་ཐམས་ཅད་ཕྱོགས་གཅིག་ཏུ་སྤུངས་ནས། ག་རེ་ཞུ་ད་སྙིང་རྗེའི་གི་ནུས་པ་ཕྱོགས་གཅིག་ཏུ་སྤུངས། སྐབས་དེ་དུས་ཀྱི་སྙིང་རྗེ་དེ་ཕྱོགས་གཅིག་ལ་བཞག་ན་སྐྱོ་ནས་དོ་ཡག་ཁོ་ར་མི་འདུག་ཆུང་ཆུང་སྐབས་ཀྱི་སྙིང་རྗེའི་ནུས་པ་དེ་ཚོར་བ་དེ་བཅོས་མ་མ་ཡིན་པ་ཚོར་བ་ཤུགས་ཆེ་ཡོད་པ། ད་ལྟ་དེ་བས་བཅོས་མ་འདྲ་བ་ཅིག་དེ་འདྲ་ཡིན་དུས་ཙང་ནས་བཅོས་མ་མ་ཡིན་པའི་ཡོན་ཏན་སྣ་གཅིག་དང་། བཅོས་མ་བཟོ་བཅོས་བརྒྱབ་ནས་བཟོས་བཞག་པའི་གི་ཡོན་ཏན་འབུམ་ཕྲག་མང་པོ་ཕྱོགས་གཅིག་ཏུ་སྤུངས་པ་དང་། བཅོས་མ་མ་ཡིན་པའི་ཡོན་ཏན་ཕྲ་མོ་སྣ་གཅིག་ཡོད་པ་དེ་ནི་ཕལ་ཆེར་ཁྱད་པར་ཆེན་པོ་ཞིག་འདུག་བསམ་པ་ཞིག་དེ་འདྲ་རེད་པའི་དྲན། དེ་འདྲ་ཡིན་དུས་ཙང་ང་རང་ཚོ་ཚང་མ་ལ་དེ་ནང་བཞིན་ཡོད་པ་དང་སེམས་ཅན་ཐམས་ཅད་ལ། ད་བདེ་བར་གཤེགས་པའི་སྙིང་པོ་ནི་ཡོད་པ་ཅིག་ད་དེ་བཤད་མི་དགོས་བྱས། ད་དེ་མ་ཡིན་པ་ཅིག་ལྷན་སྐྱེས་ཀྱི་ཡོན་ཏན་བཟང་པོ་ཅིག་སྣ་འགའ་ཡོད་པ། ད་དེ་ནས་དེ་དག་ཐམས་ཅད་ང་ཚོ་བཅོས་མ་བཟོ་བཅོས་བརྒྱབ་ནས་དེ་ནས་པའི་བཟོས་བཞག་པའི་གི་ཅིག་ཡོན་ཏན་འབུམ་ཕྲག་མང་པོ་ལས་ལྷག་པ་ཡོད་བསྡད་པ་དེ་རེད་ཤག་དེ་ནས་དེ་ལ་ཡང་པའི་ཅིག་ག་རེ་ཞུ་གི། ཨ་རིའི་ཌོ་ལར་དུང་ཕྱུར་མང་པོ་ལས་ད་དེ་རྩ་ཆེ། དེ་ཡིན་དུས་ཙང་ནས་དེ་ལས་པའི་རྩ་ཆེན་པོ་བརྩི། སོ་སོ་ཡིན་ནའི་རྩ་ཆེན་པོ་བརྩི། གང་ཟག་གཞན་དག་ལ་དེ་འདྲ་བའི་ཡོན་ཏན་སྣ་གཅིག་མ་གཏོགས་མེད་པ་ཡིན་ན་དེ་ལ་ཡང་རྩ་ཆེན་པོ་བརྩི། དེ་འདྲའི་རེ་བ་ཞིག་བྱུང་བ་ཡིན་པས་ན་ཨ་ནི་གཞི་ནས་ཅིག་ད་ཕྱོགས་ག་པར་ཕྱིན་པ་ཡིན་ནའི་དངོས་གནས་ཅིག་དགེ་བའི་བཤེས་གཉེན་གྱིས་མི་ཕོངས་པ་འདྲ་བ་ཅིག་ཡོང་གི་རེད་བ། གཞན་མ་གཏོགས་བསོད་ཟད་རྣམས་སྐྱབས་གནས་ཀྱིས་ཕོངས་ལུགས་ལ་གསུངས་པ་ནང་བཞིན་བསོད་ནམས་ཟད་ཀྱོག་ཁོ་ལ་ནི། སྐྱབས་གནས་པའི་ག་པར་ཕྱིན་ནའི་སྐྱབས་གནས་ཡོད་མ་རེད་ད། ཕལ་ཆེར་བདེ་བ་ཅན་ཞིང་ཁམས་ལ་སྐྱེས་བཞག་ན་སྐྱབས་གནས་རག་ས་མ་རེད་བསམ་དྲན་གྱི་འདུག་དེ་ནས་ཡིན་དུས་ཙང་ནས་ད་གང་ལྟར་གཙོ་བོ་གཙོ་བོ་དེ་ཅིག་སོ་སོ་ལ་ཐུག་ཡོད་རེད་བ། ད་ངས་ནི་སྐྱབས་གནས་ཀྱི་བླ་མ་དེ་ཚོ་ཕར་བཞག་སྤྱིར་བཏང་གི་སེམས་ཅན་ཐ་མལ་པ་སྡིག་པ་ལ་སྤྱོད་བསྡད་པ་ཅིག་ཡིན་ནའི་ང་ཚོས་ག་རེ་ཁས་ལེན་ཡོད་རེད། སེམས་ཅན་སྡུག་བསྔལ་བ་དེ་དག་ཐམས་ཅད་སྡུག་བསྔལ་ལས་སྒྲོལ་བ་བྱེད་ཀྱི་ཡིན་ཟེར་ལབ་རེད་བ། ཡིན་ནའི་མི་གཅིག་སྡུག་བསྔལ་བས་ད། སྐྱོན་ཡོད་པ་ཡིན་ན་ཡང་སྡུག་བསྔལ་རེད། ཉེས་པ་ཡོད་ན་ཡང་སྡུག་བསྔལ་རེད། སྐྱོན་དང་ཉེས་པས་ནོངས་བསྡད་པའི་སྐྱེས་བུ་ཅིག་མཐོང་ཡོང་དུས། ད་དེ་པ་ང་ཚོ་གཡུག་བཞག་ད། ཁོ་ལ་སྐྱོན་འདུག་ཁོ་ལ་ཉེས་པ་འདུག་ཁོས་ཡག་པོ་བྱས་མ་སོང་གཡུག་བཞག་ར། ད་དེ་ང་ཚོའི་གི་ག་རེ་ཞུ་ད་སེམས་བསྐྱེད་དང་མཐུན་མ་སོང་། དེ་ནས་ཡིན་དུས་ཙང་ནས་ང་ཚོའི་སེམས་བསྐྱེད་དང་མཐུན་པ་བྱེད་དགོས་ན་ཁོ་ལ་སྐྱོན་དང་ཉེས་པས་གོས་པ་ཡིན་ན་ལྷག་པར་དུ་ཡང་སྙིང་རྗེ་ཆེན་པོ་སྐྱེས་ཏེ་ཁོའི་སྐྱོན་དང་ཉེས་པ་དེ་ང་རང་རང་གིས་བས་སྦྱང་ཐུབ་པ་རབ་ཅིག་བྱེད་ཀྱི་ཡིན་སྙམ་པ་རབ་དེ་འདྲའི་ཅིག་གི་ལྷག་བསམ་ཆེན་པོས་ཀུན་ནས་བསླངས་ཏེ་དེ་ནས་སྦྱིན་པ་དང་བརྩོན་འགྲུས་དང་བསམ་གཏན་དང་ཤེས་རབ་ལ་སོགས་པའི་ཐབས་རྣམ་པར་དག་པ་ལ་འབད་དགོས་པ་ཡིན་པ་རེད་གསུངས། བྱས་ཙང་ནས་ཁོ་ཅིག་སློབ་མ་མཚན་ཉིད་དང་ལྡན་པ་ཅིག་ཡིན་ན་དེའི་བླ་མ་བསྟེན་སྟངས་རུ་དེ་ག་འདྲ་རེད་ཟེར་ན། བླ་མ་དེ་ག་རེ་ཟེར་ན། སྐྱོན་ཕར་སེལ་ཡོན་ཏན་བསྟན་དགོས་པ་དེ་བླ་མ་བསྟེན་ཚུལ་དེ་རེད་བ། བླ་མ་དེ་ལ་སྐྱོན་གྱི་ཆ་ཡོད་པ་ཡིན་ན་སྐྱོན་གྱིས་མ་གོས་པ་བྱས། ཡོན་ཏན་དེ་ལ་ཡང་ཡག་པོ་ཞིག་རྙེད་ཐུབ་པ་བྱས་ཏེ་བླ་མ་བསྟེན་ཚུལ་དེ་རེད་བ། འོ་ད་དེ་འདྲ་ཡིན་དུས་དེ་ནང་བཞིན་མཁའ་མཉམ་གྱི་སེམས་ཅན་ཐམས་ཅད་ལ་སྐྱོན་དང་ཉེས་པ་ཐམས་ཅད་ཕར་སེལ། ཡོན་ཏན་གྱི་ཆ་བདག་ཉིད་ནི་ག་རེ་ཞུ་ཡོན་ཏན་གྱི་ཆ་གོང་ནས་གོང་འཕེལ་དུ་བཏང་ཡག་དེ་བླ་མ་མཉེས་པའི་བླ་མ་བསྟེན་ཚུལ་མ་ནོར་བ་དེ་རེད། ལྷག་པར་དུ་དཔེར་ན་སོ་སོ་ལ་སྐྱོན་དང་ཉེས་པ་ཞིག་ཡོད་པ་ཡིན་ན་དེ་བསལ་བ་ལས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྐྱོན་དང་ཉེས་པ་བསལ་བ་དེ་གལ་ཆེ་ཡ་བྱས་ཏེ་རེད་པ། དེ་འདྲ་ཅིག་དགོས་པ་རེད། ཇི་སྐད་དུ། སེམས་ཅན་མགུ་བྱ་མ་གཏོགས་པ། རྒྱལ་བ་མཉེས་པའི་ཐབས་གཞན་མེད། ཞེས་འབྱུང་བའི་ཕྱིར། ད་མདོར་ན་སེམས་ཅན་ཐམས་ཅད་ཀྱི་སྐྱོན་དང་ཡོན་ཏན་ཐམས་ཅད་སེལ། ཕན་པ་ཐམས་ཅད་སྒྲུབ་པ་ཡིན་ན་དེ་ལས་ལྷག་པའི་ཅིག་བླ་མ་བསྟེན་ཚུལ་རྒྱལ་བ་མཉེས་པའི་ཐབས་གཞན་དག་ཅིག་ཡོད་མ་རེད་གསུངས། བླ་མ་དེས་སློབ་མ་ལ་བླང་དོར་གྱི་གདམས་ངག་བསྟན་ནས་ཚུལ་དེ་དད་གུས་ཀྱིས་མཉེས་པའི་བསམ་སྦྱོར་སྐྱེས་པ་བླ་མའི་གདམས་ངག་དོན་ཡོད་པར་འགྱུར་བས་བླ་མའི་བཀའ་དྲིན་བླ་མས་ཐོབ་བྱ་བ་དང་བླ་མ་ལ་སློབ་མའི་ཆོས་དང་དམ་ཚིག་གི་འབྲེལ་བ་ཡོད་བྱས་པ། བདག་ཅག་བླ་མ་དེ་སློབ་མའི་གྲངས་སུ་བགྲང་བར་འགྱུར་ཞིང་ཟེར། བྱས་ཙང་། བླ་མའི་བཀའ་དྲིན་བླ་མ་ལ་ཐོབ་ཟེར་ཡ་དང་། བླ་མ་བླ་སློབ་ཆོས་དམ་ཚིག་གི་འབྲེལ་བ་ཡོད་ཟེར་ཡ་དང་། བདག་ཉིད་བླ་མའི་སློབ་མ་དེའི་གྲངས་སུ་བགྲངས་ཟེར་ཡ་དེ། གནད་འགག་དེ་ག་པར་ཐུག་བསྡད་ཀྱི་ཡོད་རེད་ཟེར་ན། བླ་མ་དེས་སློབ་མ་ལ་བླང་དོར་གྱི་གདམས་ངག་བསྟན་པ་དེ་ཚུལ་བཞིན་དུ་བས་དད་པ་དང་གུས་པའི་སྒོ་ནས་ཅིག་ག་རེ་ཞུ་ཡ། བསམ་སྦྱོར་ཚུལ་བཞིན་དུ་བས་ལག་ལེན་བསྟར་ནས་དེ་འདྲས་བྱས་པ་ཡིན་ན། དེ་ནས་བླ་མས་ཀྱི་མར་གདམས་ངག་བསྟན་པ་དེ་དོན་ཡོད་པ། སློབ་མས་བླ་མ་བསྟེན་པ་ཡང་དོན་ཡོད་པ། དེ་འདི་འདྲ་ཡིན་དུས་ཙང་ནས། ཨ་ནི་ཅིག་བླ་མའི་བཀའ་དྲིན་བླ་མས་ཐོབ་ཟེར། བླ་མའི་བྱིན་རླབས་སློབ་མ་ལ་འཇུག་ཟེར། ད་ནང་བཞིན་ཆོས་དམ་ཚིག་གི་འབྲེལ་བ་ཡོད་ཟེར། ད་དེ་གི་དེ་གནད་འགག་རུ་དེ་ཐུག་བསྡད་ཡོད་རེད། གཞན་མ་གཏོགས་པའི་ཨ་ནི་ཅིག་པའི་ག་རེ་ཞུ་ད་ཅིག་འབུལ་བ་མང་པོ་ཕུལ་བ་ཙམ་ཞིག་གིས་སློབ་མ་ཆགས་ཐུབ་ཡོད་མ་རེད། ད་ག་ནང་བཞིན་ཅིག་དབང་བསྐུར་མང་པོ་ཞུས་པ་ཙམ་ཞིག་གིས་བླ་མ་སློབ་མ་ཆགས་ཐུབ་ཡོད་མ་རེད། ད་མདོར་ན་གནད་འགག་དེ་དགེ་བའི་བཤེས་གཉེན་དེ་ཕྱི་ཡོངས་འཛིན་དགེ་བའི་བཤེས་གཉེན་དང་ནང་ཡོངས་འཛིན་དགེ་བའི་བཤེས་གཉེན་གསུངས་འདུག་བ། དེ་ནས་ཕྱི་ཡི་ཡོངས་འཛིན་དགེ་བའི་བཤེས་གཉེན་དེ་ག་རེ་ཟེར་ན། ང་རང་ཚོའི་པའི་ད་ལྟ་བསྟེན་བསྡད་ཡག་གི་བླ་མ་ཅིག་ཕྱི་རོལ་ལ་པའི་ག་རེ་ཟེར་གང་ཟག་གི་རྣམ་པ་ཡོད་བསྡད་པ་དེ་རེད།